ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པའི་ཚོགས་འདུ་གཙོས་ལ་དྭགས་སུ་གནས་སྡོད་བོད་མི་དང་དད་ལྡན་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་འདུག། བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་ལ་མཇལ་མོལ་གནང་འདུག། སུད་སི་རུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་དང་སྐྱབས་རྗེ་རི་མགོ་སྤྲུལ་སྐུ་མཆོག་དབུ་བཞུགས་ཀྱིས་བཀའ་བརྒྱུད་སྨོན་ལམ་ཐེངས་གཉིས་པ་ཚོགས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150་དང་བོད་ཟླ་6་པའི་ཚེས་7། སྤྱི་ལོ་2022་ལོའི་ཟླ་བ་7་པའི་ཚེས་25་རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་7་པའི་ཚེས་24་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ཞི་བའི་ཚལ་དུ་མགོན་པོ་གང་ཉིད་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་ཆེད་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པའི་ཚོགས་འདུ་གཙོས་པའི་ལ་དྭགས་ས་གནས་སུ་གནས་སྡོད་བོད་མི་དང་དད་ལྡན་པ་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་7་པའི་ཚེས་24་ཉིན་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཡང་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དམིགས་བསལ་ལ་ལ་དྭགས་ས་གནས་ཀྱི་མི་མང་ཡོངས་ནས་མགོན་པོ་མཆོག་ལ་དད་པ་དང་དམ་ཚིག་གཡེལ་བ་མེད་པར་སྟོན་པ་དེ་ལ་མགོན་པོ་མཆོག་སྐུ་ཚེ་ཡུན་རིང་གནས་པའི་ཞལ་བཞེས་བཟང་པོ་བཀའ་དྲིན་སྩལ་གནང་སོང་། ད་ལྟ་ང་རའི་ངོས་ནས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་རྒྱ་ཆེ་མི་མང་འདིའི་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། ཨེ་ནི་ས་གནས་ད་ག་ཆ་བཞག་ནས་ཁྱེད་རང་ཚོ་འདིའི་མི་གི་དད་པ་དང་དམ་ཚིག་གཡོ་བ་མེད་པ་རེད། ཨེ་ནི་འཛམ་གླིང་ཤར་ནུབ་ལྷོ་བྱང་ཅིག་ནང་པ་ཡིན་མིན་ལ་མ་ལྟོས་པའི་ཅིག་གི་ཏཱ་ལའི་བླ་མ་ཟེར་དུས་ཙ་ནས་དངོས་གནས་དྲང་གནས་ཀྱི་དགའ་པོ་བྱེད་མཁན་ད་དགའ་པོ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས་འདིའི་འདི་གི་ཁོ་ཕྱི་ནང་གི་རྟེན་འབྲེལ་རུ་འཛོམས་ཡིན་དུས་ཙ་ནས་ངས་ཚེ་རིང་པོ་བསྡད་ཐུབ་ཡ་ཞིག་ལོ་110་གྲངས་ཤིག་ཏན་ཏན་བསྡད་ཐུབ་ཀྱི་རེད། ཨེ་ནི་ཁྱེད་རང་ཚོས་ཨེ་ནི་ཅིག་དད་པ་དང་དམ་ཚིག་ད་ལྟ་དཔེ་གཡོ་བ་མེད་པ་ཅིག་ཡོད་རེད། ཨེ་ནི་མུ་མཐུད་ནས་ཨེ་ནི་ངས་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཅིག་གི་ད་ཉམས་ལེན་བྱེད་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཙོ་བོ་བྱས་ནས་ངས་འདུག་བྱེད་ཀྱི་ཡོད་རེད། དེ་ལ་ཁྱེད་རང་ཚོས་དེ་ང་དང་ཅིག་གི་ད་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡིན་དུས་ཙ་ནས་ཁྱེད་རང་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་གཏོང་། ཨེ་ནི་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཅིག་དང་མཐར་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡ་ཅིག་ཡོང་ཡ་100%་ཐག་ཆོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་རྒྱལ་ས་མཆོག་ལ་མཛད་འཆར་གཙོ་བོ་གཅིག་དེ་ད་ལན་ཞི་བའི་ཚལ་གསུང་ཆོས་ར་བ་ལ་ཉིན་གསུམ་གྱི་གསུང་ཆོས་དེ་ཆགས་བསྡད་ཡོད་རེད། དེ་དུས་གསུང་ཆོས་ཉིན་གསུམ་གྱི་རིང་ལ་ཞབས་ཕྱི་ཞུ་མཁན་གྱི་མི་གྲངས་སྟོང་ཕྲག་ལྷག་མང་པོ་ཕེབས་གནང་འདུག། དེ་རིང་འདི་ག་རླུང་འཕྲིན་ཁང་ནས་ཞབས་ཕྱི་ཞུ་མཁན་ཁག་ཅིག་ལ་ཁོ་རང་ཚོ་ཉིན་གསུམ་རིང་ཞབས་ཕྱི་ཞུ་བའི་ཚོར་བ་ཇི་འདྲ་ཡོད་པ་ཐོག་བཀའ་འདྲི་ཞུས་པ་རྣམས་གསན་གཟིགས་གནང་བར་ཞུ། I have always been very passionate about ང་རང་དུས་རྒྱུན་དུ་ཁོར་ཡུག་གཙང་བཟོ་དང་། དེང་སང་འཛམ་གླིང་ནང་ཚ་དྲོད་ཆེ་རུ་འགྲོ་བ་དང་གནམ་གཤིས་འགྱུར་ལྡོག་མང་པོ་སླེབས་པའི་བརྒྱུད་གད་སྙིགས་ཚང་མ་ལ་ཅི་བྱེད་དགོས་པ་གལ་ཆེན་པོ་དཔེ་ཆགས་ཡོད་རེད། སྔོན་མ་ལོ་ཡི་གསུང་ཆོས་སྐབས་ང་དང་ངའི་གྲོགས་པོ་ཞིག་གི་འགན་འཁུར་འོག་ནང་པའི་ཚོགས་འདུ་ལ་ཞུས་ནས་གསུང་ཆོས་སྐབས་གད་སྙིགས་དབྱེ་བ་ཕྱེ་རྒྱུ་བྱུང་སོང་། ཡང་ད་ལན་རྒྱལ་བ་རིན་པོ་ཆེའི་གསུང་ཆོས་སྐབས་མི་འདི་འདྲ་མང་པོ་འཛོམས་ཀྱི་ཡོད་དུས་གད་སྙིགས་དབྱེ་བ་ཕྱེ་རྒྱུ་ཡི་གལ་གནད་དེ་མི་རྣམས་ལ་གོ་བ་ཡིན་ན་གོ་སྐབས་བཟང་པོ་ཞིག་ཚོར་གྱི་འདུག་ལ། ང་རང་ཡང་བདེན་པ་བྱིན་རླབས་འཇུག་རེད་བསམ་གྱི་འདུག། དཔེ་ཡག་པོ་དང་སྐྱིད་པོ་བྱུང་སོང་། ང་ཚོའི་ལས་འགན་དེ་ཡུལ་གསུམ་མཉམ་མང་ཇ་དང་འབྲས་སིལ་བཟོས་དེ་ཡིན། ང་ཚོའི་ལས་མི་70་ཙམ་ཡོད་པ་ཚང་མ་ཞོགས་པ་ཆུ་ཚོད་དང་པོ་དང་གཉིས་པ་ནས་ལངས་ནས་ཞོགས་པ་ཆུ་ཚོད་7་པ་ཙམ་གྱི་བར་དུ་མི་མང་ལ་འབྲས་སིལ་ཚང་མ་སྒྲུབ་ཀྱི་འདུག། རྒྱལ་བ་རིན་པོ་ཆེའི་བཀའ་དབང་བཀའ་ཆོས་ཐོབ་པ་དང་མཉམ་མི་མང་ལ་ཞབས་ཏོག་ཞུ་རྒྱུ་བྱུང་བས་སྐྱིད་པོ་དཔེ་བྱུང་། ལ་དྭགས་རེས་ཀིའུ་སེན་ཊར་གྱི་ཨོ་ནར་ཡིན། ཨ་ནི་ང་ལྷ་ས་ཁ་ཆེ་ཡིན། ད་རིང་ང་LBA་དང་VKV་གི་ཨོ་པོར་ཅུ་ནི་ཊི་ཅིག་སྤྲད་ན་སྐྱིད་དེ་ང་ཚོའི་སར་བིས་སྤྲད་ཡ་ང་ཁོ་རང་ན་བ་ཞུ་ཐུགས་རྗེ་ཆེ་ཡིན། ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ངས་མཛད་དེ་ཉི་མ་གསུམ་ཏཱ་ལའི་བླ་མའི་གི་ཊི་ཅིང་ན་ངས་ཨེམ་བུ་ལེན་སི་གི་སར་བིས་པེ་ཤན་ཊ་རན་སི་པོར་ཊི་དང་ཨིན་དེ་ འདི་བྱས་པ་རེད་པས། ག་རེ་ཟ། མི་རྒྱབ་དང་འདི་གང་ག་ཧོ་སི་པི་ཊལ་ཤིཕ་བྱེད་ཡ་དང་འདི་བྱས་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་དུས་ནམ་ཞིག་ཞབས་སོར་འཁོད་ན་བོད་མི་རྣམས་ལ་ལོགས་སུ་བཀའ་སློབ་སྩལ་སྲོལ་ཡོད་རེད། ཡང་དེ་ཕྱི་ཟླ་7་པའི་ཚེས་26་ཉིན་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ལ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་དུ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་སྐབས་སྙིང་རྗེ་སྒོམ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སྩལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7་པའི་ཚེས་23་ཉིན་ཞི་བའི་ཚལ་གསུང་ཆོས་ར་བར་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་བསྐྱངས་གནང་སོང་། ཐུགས་རྗེ་ཆེན་པོའི་བཀའ་དབང་གྲུབ་མ་ཐག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཡོངས་ལ་རིགས་རུས་ཀྱི་དབྱེ་བ་མ་ཕྱེ་བ་དང་དབུལ་ཕྱུག་གི་དབྱེ་བ་མ་ཕྱེ་བར་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་བཞག་དགོས་པ་བཀའ་སློབ་སྩལ་གནང་སོང་། ད་ངའི་རྩ་ནས་དབང་ཞུས་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་ཁྱེད་རང་ཚོས་ཅིག་གི་ནང་ཚགས་ཅིག་མུ་སྟེགས་པའི་རིགས་རུས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ང་རང་ཚོའི་པས་དེ་རིགས་དམན་པ་རེད་ཟེར་རོ། ཨོ་དེ་འདྲས་ཀྱི་ཅིག་ཁྱད་གསོད་བྱས་པ་འདྲ་ནམ་ཡང་བྱེད་ཀྱི་ཡོད་མ་རེད་ད། ང་རང་ཚོ་མི་ཚང་མ་ལོ་གཅིག་གྱུར་རེད་མ་གཏོགས་ཅིག་རིགས་རུས་ཀྱི་སྐད་ཆ་བཤད་ཡ། ཨེ་ནི་དབུལ་ཕྱུག་གི་སྐད་ཆ་བཤད་ཡ། དེ་འདྲ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། མི་ཚང་མ་ལོ་བརྩེ་སེམས་ཡག་པོ་ཅིག་སྒོམ་དགོས་རེད་ད། ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་རིགས་རུས་ཀྱི་སྐད་ཆ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་རིགས་དམན་པ་ཚོ་ལ་ཡ་ཏོག་ཙམ་ཕར་ཅིག་དཔེར་ན་རིགས་དམན་པའི་ལག་པ་ནས་ལྟོ་ཆས་མ་ལེན་ཡག་བཟོ་འདྲ་དེ་འདྲས། ད་འདི་མི་སོ་སོ་སོའི་ནི་ལུགས་སྲོལ་རེད། ང་ཚོ་སྐྱོན་བརྗོད་བྱ་གལ་ཡོད་མ་རེད། ང་རང་ཚོ་ད་ནང་པ་སངས་རྒྱས་པའི་ཆོས་སྐབས་འདིར་འཕགས་པ་སྤྱན་རས་གཟིགས་ཀྱི་ནི་བྱིན་རླབས་ཐོབ་བསྡད་མཁན་ཚོས་ང་ཚོ་རིགས་རུས་ཀྱི་དབྱེ་བ་ཕྱེ་ནས་མཆོག་དམན་སེམས་ནས་ཉན་རྐྱང་རེད་བ། དེ་རིགས་དམན་པ་རེད་ཕར་བཞག་ཡ་སོགས་དེ་འདྲས་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། ང་རང་ཚོ་ཚང་མ་ལོ་པའི་མི་འདྲ་མཉམ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་འདྲ་འདྲ་ཡིན། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཞུ་མཁན་འདྲ་འདྲ་ཡིན་བསམ་པའི་ཐོག་ནས་ཀུན་ལ་སེམས་སྙོམས་པ་བྱེད་ཤོག་ཨ། ངའི་ངོས་ནས་ཆ་བཞག་ན་དཔེར་ན་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཕལ་ཆེར་དགེ་བསྙེན་རེད། རེད་དེ། ངས་ཁོང་གི་རྩ་ནས་སྤྱོད་འཇུག་ཞུས་པ་རེད། རྩ་བའི་བླ་མའི་གྲལ་ལ་བཞག་ནས་དཔེ་རྩེ་གཅིག་ཏུ་དད་པ་བྱེད་ཀྱི་ཡོད་མ་གཏོགས་གཅིག་མཐོང་ཆུང་བྱས་པ་འདྲ་ཁྱོན་ནས་བྱེད་ཀྱི་མེད། མགོན་པོ་མཆོག་གིས་ཐུགས་རྗེ་ཆེན་པོའི་བཀའ་དབང་གནང་སྐབས་གནོད་པ་སྐྱེལ་མཁན་གྱི་ལྷ་མི་འདྲེ་སུ་འདྲ་ཞིག་ཡོད་ན་ཚང་མ་ལ་སྙིང་རྗེ་སྒོམ་དགོས་པ་དང་སེམས་པ་མ་ཞུམ་པའི་བཀའ་སློབ་སྩལ་གནང་སོང་། སུ་ལ་ཡིན་ནའི་ཕན་སེམས་བྱེད་ཡ། ང་རང་ཚོ་ལ་གནོད་པ་བྱེད་མཁན་ཚོ་ལ་ཡིན་ནའི། ལྷ་ཡིན་ནའི་འདྲེ་ཡིན་ནའི་རེད། ཅིག་མི་ཡིན་ནའི་རེད། གནོད་པ་བྱེད་མཁན་སུ་བྱུང་ནའི་སྙིང་རྗེ་བསམ་པ་ཅིག་རྨོངས་པའི་དབང་གིས་དེ་འདྲ་བྱེད་ཀྱི་ཡོད་རེད། སྙིང་རྗེ་བསམ་པ་ཞིག་མ་གཏོགས་ཅིག་གི་དེ་ལ་ཁྲོ་སེམས་སྐྱེ་ཡ་རུ་ཁྱོན་ནས་བྱེད་ཀྱི་མེད། ཨོ་ཁྱེད་རང་ཚོ་ཡི་ཅིག་མི་ཡིན་ནའི་འདྲ། ལྷ་ཡིན་ནའི་འདྲ། རྒྱལ་པོ་ཡིན་ནའི་འདྲ། ཅིག་གནོད་སྦྱིན་དང་གདོན་དང་ལོག་འདྲེན་ཟེར་རུ་དེ་འདྲ་གི་གནོད་པ་བྱེད་མཁན་དེ་འདྲ་ཡོང་པའི་ཁ་ཐུག་ནས་སྙིང་རྗེ་བསམ་པ་ཅིག་དེ་དག་གི་བྱང་ཆུབ་ཀྱི་སེམས་ཀྱི་བླང་དོར་གྱི་གནས་མི་ཤེས་པ་སྙིང་རྗེ་བསམ་ནས་བསམ་བློ་གཏོང་ཡ་རེད་ད། ཅིག་ངའི་ངོས་ནས་ད་གིན་ལབ་པ་ནང་བཞིན་རེད། རྒྱ་མི་གུང་ཁྲན་གྱིས་བོད་པའི་སྒང་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་རྩ་མེད་གཏོང་ཡག་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ནའི་སྙིང་རྗེ་བསམ་པ་དེ་ག་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ཡ་གནོད་སྦྱིན་འདྲ་ཡོང་པའི་ཁ་ཐུག་ལ་སྙིང་རྗེ་སྒོམ་ཡག་དེ་གལ་ཆེན་པོ་རེད་ད། མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚང་མས་ཉལ་ཐག་མ་དགོས་པའི་བཀའ་སློབ་སྩལ་གནང་སོང་། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཉལ་ཐག་འཐེན་ཡག་ཟེར་མཁན་བཟོ་འདྲ་བོ་རེད་བ། དེ་འདྲས་ཀྱི་ད་ཁོ་ཅིག་ག་སོག་རེད། འཕྲལ་སེལ་གྱི་ད་ག་ད་ཅིག་སྣང་བ་སྐྱིད་པོ་ཡོང་ཡག་བཟོ་འདྲ་བོ་དེ་འདྲས་ལ་ཨེ་ནི་ཅིག་ག་སོག་རེད། རིལ་བུ་འདྲ་མི་འདྲ་ཟ་ཡག་བཟོ་འདྲ་བོ་དེ་ཚོའི་གྲས་དེ་ཕུགས་ལ་ཡ་ཕན་ཐོགས་གང་ཡོད་མ་རེད། ད་སོ་སོ་འཕགས་པ་སྤྱན་རས་གཟིགས་བསྒོམས་ནས་སེམས་བཟང་པོ་བྱས་བསྡད་ཡ་དེ་གིས་ལོ་ཚེ་རབས་བརྒྱ་ཕྲག་སྟོང་ཕྲག་གི་རིང་ལ་ཡ་ཕན་ཐོགས་ཡོད་རེད། ད་ད་ག་ཚོད་འཕྲལ་སེལ་གྱི་ཉལ་ཐག་འཐེན་ཡག་བཟོ་འདྲ་བོ་ཅིག་གི་ཨེ་ནི་ཐ་མག་ཅིག་གི་འཐེན་ཡག་བཟོ་འདྲ་བོ་དེ་འདྲ་བྱེད་ཀྱི་བསྡད་ནས་ཁོ་འཕྲལ་སེལ་གྱི་དགོས་པ་ཕྲན་ཚེགས་ཅིག་གི་མ་གཏོགས་ག་ད་སོ་སོའི་གཟུགས་པོ་ལ་ཡང་གནོད་ཡ། སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གནོད་ཡ་རེད། ས་དེ་འདྲ་ཡིན་དུས་དེ་འདྲས་ཀྱི་ཅིག་གི་ཨེ་ནི་ཅིག་ག་སོག་རེད། མི་དེ་འདྲ་བྱེད་མཁན་ལ་བལྟས་ནས་སོ་སོས་དེའི་ལད་ཟློས་རུ་བྱས་ནས་བྱེད་རྒྱུ་ཡོད་མ་རེད། སོ་སོ་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། རྒྱལ་བ་རིན་པོ་ཆེ་རྩ་ནས་དབང་ཞུས་པ་ཡིན། ད་ངས་ཅིག་མ་རབས་ཀྱི་བྱེད་ཀྱི་ཡོད་མ་རེད་བསམ་པ་དེ་བསམ་བློ་གཏོང་ཤོག་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་བྱིན་རླབས་ཞུའི་ཕྱིར་ལ་དྭགས་ས་གནས་སུ་གནས་མཁན་གྱི་ལ་དྭགས་ཡུལ་མི་དང་བོད་མི་གཅིག་པུ་མ་ཡིན་པར་འཛམ་གླིང་ས་ཕྱོགས་འདྲ་མིན་ནས་ཆོས་ཞུ་བ་མང་པོ་ཕེབས་ཀྱིན་འདུག། རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་སྐུ་དྲིན་ལ་ལ་དྭགས་ལ་ཐེངས་དང་པོ་ཨ་ནི་མཇལ་ཁ་རག་སོང་། ཨ་ནི་དཔེ་ཚོར་བ་དཔེ་མི་སྲིད་སྐྱིད་པོ་དང་ཡག་པོ་ཞེ་པོ་བྱུང་སོང་། ལ་དྭགས་དཔེ་མི་སྲིད་ཀྱི་ས་ཆ་སྐྱིད་པོ་བྱས་བྱིན་རླབས་ཆེན་པོ་བྱས་དཔེ་མི་སྲིད་ཡག་པོ་འདུག། So I came specifically with my wife for His Holiness Dalai Lama's teachings. ང་དང་ངའི་མནའ་མ་གཉིས་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཞུ་བར་ལ་དྭགས་ལ་ཡོང་བ་ཡིན། འཕགས་པ་སྤྱན་རས་གཟིགས་རང་གིས་སྤྱན་རས་གཟིགས་ཀྱི་བཀའ་དབང་གནང་བ་དེ་དཀོན་པོ་ཞེ་དྲག་རེད། ཡང་སུ་ཞིག་ལ་ཚེ་འདིའི་ནང་སངས་རྒྱས་ངོ་མ་ནས་བྱིན་རླབས་ཞུ་རྒྱུ་ཡི་གོ་སྐབས་ཡོད་ན་གོ་སྐབས་དེ་འདྲ་ལུས་རྒྱུ་ཡོད་མ་རེད། ཕྱག་འཚལ་ཡ་བསོད་བདེ་ཅན་སོང་ནི་རེད་ག་ད་ཚང་མ། ང་རང་སྐྱིད་པོ་ཚོར་གྱི་འདུག། རྒྱལ་བ་རིན་པོ་ཆེ་མཇལ་ནས་བསོད་བདེ་ཅན་གྱུར་སོང་། ཆར་ཤུགས་ཇི་ཙམ་ཆེ་ན་ཡང་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་འཛོམས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ཞི་བའི་ཚལ་གསུང་ཆོས་ར་བ་ནས་སྙན་སྒྲོན་ཞུ་གི་ཡོད། བྱང་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་ཡོད་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་མི་ལོ་སི་ཝི་ཨ་སི་ཏ་སི་ཀི་དང་མཇལ་འཕྲད་གནང་འདུག། དེ་ཡང་ཕྱི་ཟླ་7་པའི་ཚེས་21་ཉིན་བྱང་ཨ་མེ་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རེས་གཟའ་པ་སངས་ཚེས་21་ཉིན་མོ་དེ་ཅེཀ་གི་གཞུང་ཚབ་ཆེན་པོ་མི་ལོ་སི་ཝི་སི་ཏ་སི་ཀི་མཉམ་དུ་ཐུག་ཡ་གི་གོ་སྐབས་ཅིག་བྱུང་བ་རེད། ཨ་ནི་དེའི་སྐབས་ལ་ཡ་ད་གཙོ་བོ་ཅེཀ་གི་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་ཅིག་མི་མང་ངོས་ཕྱོགས་ནས་ད་བོད་ཀྱི་ཐོག་ལ་དངོས་གནས་ཅིག་ཁ་ཞེ་གཉིས་མེད་ཀྱི་ཚད་མཐོ་བོ་གི་ཨ་ནི་རྒྱབ་སྐྱོར་གནང་གི་ཡོད་པ་དེ་ལ་ཡ་ཨ་ནི་བོད་མི་གི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་ད་ཅེཀ་སྤྱི་མཐུན་རྒྱལ་ཁབ་ཡིན་པ་ཡིན་ན་སྔོན་མ་ཨུ་རུ་སུ་དམར་ཤོག་གི་འོག་ལ་ཡ་ལོ་མང་པོ་ཅིག་རིང་ལ་ཡ་རང་དབང་མེད་བྱས་དེ་འདྲ་བྱས་བྱས་མྱངས་པ་ཡིན་དུས། ཁོ་རང་ཚོ་གི་ད་ལྟའི་གི་ད་ཕྱི་སྲིད་ཀྱི་སྲིད་བྱུས་དེ་ཡིན་པས་ན་འགྲོ་བ་མིའི་ཐོབ་ཐང་ཙམ་མིན་པར་དངོས་གནས་ཅིག་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་ཅིག་རང་དབང་གི་ཐོག་ལ་ཡིན་ན་རེད། རང་ཐག་རང་གཅོད་ཐོག་ཡིན་པ་ན་རེད། དངོས་གནས་ཅིག་ད་ལངས་ཕྱོགས་དེ་བརྟན་པོ་ཡིན་པ་དེ་དེ་ལ་ཡ་ད་ཅིག་བསྔགས་བརྗོད་ཞུ་ཡ་རེད། དེ་ག་ནང་བཞིན་ད་དམངས་གཙོ་རྒྱལ་ཁབ་ཡིན་ན་རེད། རང་དབང་ལུང་པ་གཞན་ཚོ་བས་དངོས་གནས་ཅིག་མིག་དཔེ་ལྟ་འོས་པ་དེ་ཡིན་པ་དེ་སྐོར་ལ་ཡ་ཞུ་ཡ་བྱུང་སོང་། ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་སྐུ་ཞབས་མི་ལོ་སོ་ཝི་ཨ་སི་ཏ་སི་ཀི་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞལ་མཇལ་བྱས་པའི་སྐལ་བཟང་ཐོབ་པ་དྲན་གསོ་གནང་བ་དང་ཆབས་ཅིག་ཁོང་གིས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་བོད་མིའི་རང་དབང་གི་ཆེད་དུ་མུ་མཐུད་དུ་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་ནན་གསུངས་གནང་འདུག། ཨ་ནི་དེ་ག་ནང་བཞིན་བོད་དོན་ཐོག་ལ་ཡ་ད་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་རོགས་གནང་ཅེས་བྱས་འབོད་སྐུལ་ཞུས་པ་ནང་བཞིན། ཨ་ནི་ད་ལྟ་དེ་གཞུང་ཚབ་ཆེན་པོ་ཁོ་ན་ད་ནི་མི་ལོ་སི་སི་ཏ་སི་ཀི་ཡིན་པས་ན་སྔོན་མ་ཅིག་རྒྱ་གར་ལ་ཡ་གཞུང་ཚབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་གནང་བའི་སྒང་ལ་ཡ་ཁོ་རང་གིས་ད་ཅིག་གོང་ས་མཆོག་དངོས་སུ་གདན་འདྲེན་ཞུ་ཡ་རེད། དེ་ག་ནང་བཞིན་འཁྲུངས་སྐར་སྐབས་ལ་ཡ་ཕ་གིའི་གཞུང་ཚབ་ཀྱི་ངོས་ནས་ཨ་ནི་སྣེ་ལེན་གཟབ་རྒྱས་དེ་འདྲ་བྱས་པའི་སྐོར་ལ་ཁོ་རང་གིས་གསུངས་གནང་སོང་། དེ་ག་ནང་བཞིན་དངོས་གནས་ཅིག་བོད་དོན་ནས་རེད། གོང་ས་མཆོག་ལ་ཡ་གུས་བརྩི་ཆེན་པོ་ཡོད་པ་དེ་ཁོ་རང་གིས་དེ་འདྲ་ཞིག་ང་ཡ་འགྲེལ་བརྗོད་གནང་སོང་། དེ་དང་མཉམ་དུ་མུ་མཐུད་ནས་ཅིག་བོད་དོན་སྒང་ལ་ཡ་ཁོ་རང་དེ་ཕྱག་ལས་གནང་བའི་སྐབས་ལ་ད་ཅིག་གང་ཐུབ་ཅི་ཐུབ་ཀྱི་རྒྱབ་སྐྱོར་གནང་ཡ་ཡིན་ན་རེད། ཨ་ནི་ང་ཚོའི་གི་མཉམ་དུ་མཉམ་ཞུགས་བྱས་ཀྱི་ག་རེ་ཐོག་ལ་ཡིན་པ་ནས་གནང་ཡ་གི་གྲ་སྒྲིག་ཨང་སང་ཡིན་ཅེས་བྱས་དེ་འདྲ་གསུངས་གནང་སོང་། སུད་སི་གི་དབྱར་ཁའི་གུང་སེང་དང་བསྟུན་ནས་གྲུབ་རྒྱལ་བསྟན་པའི་སྲོག་ཤིང་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་སྐྱབས་རྗེ་རི་མགོ་སྤྲུལ་སྐུ་མཆོག་དབུ་བཞུགས་ཀྱིས་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་གཉིས་པ་འཚོགས་པ་དང་ཆབས་ཅིག་བོད་མི་རིགས་ཀྱི་ངོ་བོ་མཚོན་པའི་སྐད་དང་ཡི་གེ་མི་ཉམས་པ་བསྐྱར་གསོ་བྱེད་དགོས་པའི་རེ་སྐུལ་མཛད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སུད་སི་ཁུལ་དབྱར་ཁའི་གུང་སེང་དང་སྟབས་བསྟུན་གསུང་ཆོས་དང་བཀའ་བརྒྱུད་སྨོན་ལམ་ཐེངས་གཉིས་པ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་མཆོག་དང་སྐྱབས་རྗེ་རི་མགོ་སྤྲུལ་སྐུ་མཆོག་དབུ་བཞུགས་ཀྱིས་སྤྱི་ཟླ་7་པའི་ཚེས་21་ནས་ཚེས་23་བར་ཉིན་གྲངས་གསུམ་གྱི་རིང་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ཕྱི་ནང་དུ་མི་མང་རྣམས་ལྷན་འཛོམས་ཀྱིས་རྟེན་གྱི་གཙོ་བོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་དབུས་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ཀྱི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། བཀའ་བརྒྱུད་སྨོན་ལམ་གསུང་བསྐུལ་མཛད་སོང་། དེ་ནས་མུ་མཐུད་བཀའ་བརྒྱུད་སྨོན་ལམ་གསུང་བསྐུལ་གནང་བ་དང་ཆབས་ཅིག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དགུང་གྲངས་77་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་ཆབས་ཅིག་རྟེན་འབྲེལ་མཎྜལ་འབུལ་གནང་མཛད་པའི་རྗེས་སྐྱབས་རྗེ་ཆེ་ཚང་རིན་པོ་ཆེ་མཆོག་ནས་བོད་མི་རྣམས་ལ་ནང་ཆོས་ཆ་ཚང་བོད་ཡིག་རང་གི་ཐོག་ནས་འགྲེལ་བཤད་ཐུབ་པའི་རིག་གཞུང་ཕྱུག་པོ་ཡོད། དེ་དག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ཀྱི་འགན་འཁྲི་སྒྲིག་འཛུགས་ཙམ་དུ་མ་ཟད་རང་གཞན་ཚང་མར་ཡོད། ལྷག་པར་དུ་ཕྲུ་གུའི་ཕ་མ་རྣམས་ནས་འགན་འགངས་ཆེ་ཙམ་བཞེས་དགོས་ཅེས་དམིགས་བསལ་རེ་སྐུལ་གནང་དོན་དུ། ཡག་ཏུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དེ་ནས་འཛམ་བུ་གླིང་ཁྱབ་དང་ཁྱབ་བཞིན་པ། འཕེལ་དང་འཕེལ་བཞིན་པ་རེད། འདི་ན་ང་རང་ཚོ་ད་ཕྱི་རྒྱལ་ལ་བསྡད་མཁན་འདི་གྲངས་ཉུང་མི་རིགས་རེད་པ་ཆགས་ཡོད་རེད་པ། བོད་ནང་ལ་གྲངས་ཉུང་མི་རིགས་ཆགས་ཡོད་རེད། དེ་ནི་ཕྱི་རྒྱལ་བསྡད་མཁན་ཡང་གྲངས་ཉུང་མི་རིགས་ཆགས་ཡོད་རེད། ད་གྲངས་ཉུང་མི་རིགས་ཆགས་ཡག་འདི་ཨ་ནི་ང་རང་ཚོ་གི་རིག་གཞུང་འདི་ཨ་ནི་གཅེས་འཛིན་བྱེད་ཡག་འདི་ད་མི་རིགས་འདི་གི་གནད་དམ་པ་རེད་པ་ཅིག་ད་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདིའི་ནང་ལོགས་ཀྱི་རིག་གཞུང་ནང་ལོགས་ནས་ང་རང་ཚོ་བོད་ཡིག་འདི་སྐད་ཡིག་འདི་རེད་པ། འདི་ད་ཕྱི་རྒྱལ་ཁག་ལ་ཡིན་ནའི་ཚོགས་པ་ཁག་བོད་རིགས་སྤྱི་འཐུས་ཚོགས་པ་མང་པོ་ཡོད་རེད། འདིའི་ནང་གི་དེ་ནས་ཅིག་བོད་ཡིག་བསླབ་ཡག་རེད། རིག་གཞུང་འཁྲབ་སྟོན་རེད། མང་པོ་ཅིག་མཛད་དང་མཛད་བཞིན་པ་འདུག་ཨ་ནི་གལ་ཆེ་ཤོས་དེ་དེ་ང་རང་ཚོ་ནང་མི་ཚོས་ཀྱི་སྤུ་གུ་ཚོ་ལ་སློབ་སྦྱོང་བྱེད་ཡག་དེ་གལ་ཆེ་ཤོས་ཅིག་རེད་འདུག་སྔ་མ་ང་སུད་སི་ལན་ལ་ཡོང་དུས་ཁ་ཤས་འདི་ལོ་གཞོན་གཞོན་སྤུ་གུ་སྒང་ནས་ཕྱི་རྒྱལ་འདི་འདྲ་རེད། དེ་ཡིན་ཙང་བོད་སྐད་མ་ཤེས་པ་འདི་འདྲ་མང་པོ་འདུག་བ། ཡིན་ན་ཡང་བོད་ཡིག་གཅིག་གི་ནང་ལ་ཕྱིན་ནས་པའི་སྐད་དེ་ཚོ་རེད། ད་དེ་ནི་ཞེ་ས་ད་པའི་ཚད་ལྡན་ཞེ་ས་རེ་ཡོད་པ་འདི་འདུག་དེ་ནང་གི་ཕ་མ་ཚོས་ཡང་སློབ་སྦྱོང་བཏང་པ་དེ་མཚོན་གྱི་འདུག་བ། དེ་ཡིན་དུས་གལ་ཆེ་ཤོས་དེ་ཕ་མ་ཚོས་ཉིན་རེ་ཉིན་རེ་ནང་ལ་ཡང་དེ་ནི་སྐད་ཆ་དེ་ཨིན་ཇི་བཤད་མ་བསྡད་པ་བྱས། དེ་ནི་དེ་སོ་སོའི་སྐད་ཡིག་དེ་གལ་ཆེན་པོ་རེད་ཤག་བོད་ཀྱི་སྐད་ཡིག་གི་རིན་ཐང་ཤེས་པའི་སྒོ་ནས་རྒན་གཞོན་ཚང་མས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ལ་འབད་བརྩོན་རིག་པ་སྒྲིམ་དགོས་ཅེས་སྐུལ་མ་གནང་བའི་རྗེས། སུད་སི་ནང་འཚོགས་བཞིན་པའི་བཀའ་བརྒྱུད་སྨོན་ལམ་གོ་སྒྲིག་གནང་མཁན་དང་གྲ་སྒྲིག་གནང་མཁན་ལ་དགོངས་ཚུལ་དང་གྲ་སྒྲིག་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་གི་ཡིན། འདི་ཡིན་དུས་ད་བཀའ་བརྒྱུད་སྨོན་ལམ་དེ་འཛམ་བུ་གླིང་ནང་ཚུགས་བསྡད་ཡོད་རེད། དེའི་གཙོ་བོ་དེ་ད་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཆེད་དུ་སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད་སྨོན་ལམ་གཙོས་པའི་གི་དེ་ཚུགས་ཀྱི་ཡོད་རེད། ད་དེ་འདྲ་བ་གི་ཁོ་རང་གཙོ་བོ་དེ་འཛམ་གླིང་ཞི་བདེ་ཡོང་ཡ་དང་ཨ་ནི་དམག་འཁྲུག་དེ་ཚོ་ཟློག་ཡ་གི་ཆེད་དུ་རང་རེད་ལ། ནམ་རྒྱུན་འདན་མར་བསྡད་ཡོད། དེ་ནི་ད་བཀའ་བརྒྱུད་ཀྱི་སྨོན་ལམ་དེ་ད་མཚན་ལ་བཀའ་བརྒྱུད་བཏགས་དགོས་རེད་མ་གཏོགས་དོན་ལ་ང་རང་ཚོ་སྤྱིར་འཛམ་བུ་གླིང་ཡང་སྒོས་སུ་བོད་ཁ་བ་གངས་ཅན་ལྗོངས་ལ་ད་ཅིག་ཞི་བདེ་ཡོང་བ་བདེ་བ་ཡོང་བ་དེའི་ཆེད་དུ་དེ་རྒྱལ་དབང་ཀརྨ་པས་བཙུགས་རྒྱུ་རེད། དེ་ཡིན་ཙང་དེ་ང་རང་དེའི་གི་དེ་ནི་ཅིག་སྤྲོ་བ་དང་དགའ་བ་གི་དང་བླངས་གི་ད་ཅིག་མང་པོ་ཞབས་ཕྱི་ཞུ་མ་ཐུབ་ན་ཅིག་སྨོན་ལམ་ཚུན་ཆོད་ཡིན་ན་ད་ཅིག་བོད་ཀྱི་དོན་རེད། འཛམ་བུ་གླིང་གི་དོན་རེད། ཅིག་ད་གྲྭ་པ་ཡིན་པའི་ཆ་ནས་ཅིག་དགོས་ཀྱི་རེད་བསམ། གཙོ་བོ་དེའི་ཐོག་ལ་ཡོང་བ་ཡིན་ལགས། དེ་རིང་ལྷག་ཏུ་འདི་ན་ལ་གཞིས་ལུས་ཚང་མ་ཧ་ལས་པ་གི་ཨ་ནི་དཀར་མཛེས་ཀྱི་ཕྱོགས་ལ་དཔེ་ཨ་ནི་གཞིས་ལུས་གྲ་རྒྱས་པོ་གནང་དུས་དཔེ་མི་སྲིད་པ་ཐུགས་རྗེ་ཆེ་ཞུ་བ་ཡིན། ད་འདི་ན་ལ་བཞུགས་མཁན་ཚང་མ་གི་ད་མ་འོངས་པ་ཡིན་ན་ད་མི་དྲུག་དེའི་སྐབས་སུ་ད་ལས་ཀ་ལས་མཁན་ཡིན་ན་རེད། ཨ་ནི་ད་ནང་ལོགས་ལ་ཅིག་འདོན་པ་འདོན་མཁན་ཡིན་ན་རེད། དེ་ནི་ཚོང་དེམ་ཆེ་ལ་ཡིན་ན་རེད། དེ་ཚོ་ལ་ད་དཀར་ཟས་ངེས་པར་དུ་སྟེར་རོགས་གྱིས་ཟེར་ནས་ངས་འབོད་སྐུལ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་སུད་སིར་མ་ཕེབས་གོང་ཨོ་སི་ཀྲི་ཡ། ལ་ཏི་ཝི་ཡ། འཇར་མ་ནི་ནང་གསུང་ཆོས་དང་མཆོད་རྟེན་ལ་རབ་གནས་མཛད་པ། སུད་སིར་ཕེབས་རྗེས་བཀའ་བརྒྱུད་སྨོན་ལམ་དང་ད་ལྟ་སུད་སི་རོ་ཤ་ཁུལ་གསུང་ཆོས་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིར་པེག་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད། མི་ལོ་5འི་རིང་ལ་བཙོན་འཇུག་ཁྲིམས་ཆད་འཁུར་མྱོང་བའི་བོད་ཀྱི་སྐད་ཡིག་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་མུ་མཐུད་དུ་རྒྱ་ནག་གཞུང་གིས་དོ་དམ་ལྟ་རྟོག་བྱེད་བཞིན་ཡོད་འདུག་ལོ་སྔོན་མའི་ཕྱི་ཟླ་4པའི་ནང་བོད་ཀྱི་སྐད་ཡིག་ཐོབ་ཐང་དང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་བོད་ནང་གི་ས་གནས་མང་བོ་ལ་བསྐྱོད་ནས་བོད་ནང་གི་སྐད་ཡིག་གི་གནས་སྟངས་ལ་རྟོག་ཞིབ་བྱེད་སྐབས་རྒྱ་ནག་གི་ཉེན་རྟོག་པས་རྗེས་འདེད་དང་སུན་གཙེར་ཡང་ཡང་བྱས་ཡོད་པ་དང་། ཁོང་གི་ཝེ་པོ་དྲ་རྒྱ་སྒོ་བརྒྱབ་པའི་རྗེས་སུ་ད་བར་དུ་གནས་སྟངས་གསལ་ཁ་མེད་པར་གྱུར་ཡོད་པ་རེད། ཟླ་བ་འདིའི་ཚེས་19ཉིན་ཁྲིམས་རྩོད་པ་ལི་ཆིན་ལེ་གིས་ཁོང་གི་དྲ་རྒྱའི་སྟེང་དུ་འདྲ་པར་དང་བཅས་གནས་ཚུལ་སྤེལ་བའི་ནང་། ལོ་5གི་རིང་ལ་བཙོན་འཇུག་ཁྲིམས་ཆད་མྱངས་མྱོང་བའི་བོད་ཀྱི་སྐད་ཡིག་ཐོབ་ཐང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་བཙོན་གྲོལ་བྱུང་ནས་ཁོང་གི་ཁྱིམ་དུ་ཡོད་ན་ཡང་མུ་མཐུད་དུ་རྒྱ་ནག་གི་སྤྱི་བདེ་ཉེན་རྟོག་ཚན་པའི་དོ་དམ་ལྟ་རྟོག་འོག་ཡོད་པ་དང་། ཟླ་བ་7པའི་ཚེས་4ཉིན་ཁོང་དང་འབྲེལ་གཏུག་བྱེད་སྐབས་ཁོང་ལ་རྒྱ་ནག་གི་འབྲེལ་ཡོད་ཚན་པས་ཁོང་གི་ཁྲིམས་རྩོད་པར་ཐུག་འཕྲད་བྱེད་མི་ཆོག་པ་དང་། ས་གནས་གཞན་དུ་བསྐྱོད་སྐབས་སྤྱི་བདེ་ཉེན་རྟོག་ལས་ཁུངས་སུ་ཐོ་འགོད་སྙན་སེང་ཞུ་དགོས་པའི་བཀའ་རྒྱ་བཏང་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་ཐོབ་ཐང་དང་འབྲེལ་རྒྱ་ནག་གཞུང་ལ་ཞུ་གཏུག་ཐེངས་མང་པོ་གནང་ཡོད་པ་མ་ཟད། ཁོང་གིས་ཨ་མི་རི་ཀའི་ནིའུ་ཡོག་ཊེམ་གསར་ཁང་ལ་བོད་ནང་གི་སྐད་ཡིག་གི་གནས་སྟངས་སྐོར་ལ་བཅར་འདྲི་དང་ལེན་གནང་བར་བརྟེན། རྒྱ་ནག་གཞུང་གིས་ཕྱི་ལོ་2016ལོའི་ཟླ་བ་དང་པོའི་ནང་འཛིན་བཟུང་བྱས་པ་དང་། ཕྱི་ལོ་2018ལོའི་ཟླ་བ་5པའི་ཚེས་22ཉིན་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་སྟེང་ནས་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བརྒྱུད་ནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་བློ་གསལ་སྐྱེད་ཚལ་སློབ་གྲྭ་དང་། མདའ་ནང་ཐེབས་རྩ་དབྱར་ཆུའི་སློབ་གྲྭའི་དགེ་རྒན་དང་ཕ་མ། སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་སཱི་ཤེས་ཡོན་སློབ་གསོའི་སྐོར་ལ་སྦྱོང་བརྡར་ཞིག་ཉིན་བཞི་གི་རིང་ལ་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ལོ་གསར་སྐྱེད་ཚལ་གྱི་དགེ་རྒན་དང་ཕ་མ་རྣམས་དང་། དེ་བཞིན་ཧི་མ་ལ་ཡའི་དཔེ་མཛོད་ཁང་དུ་ཟླ་སྣང་ཡར་མཆོད་ཀྱི་དགེ་སློབ་དང་ཕ་མ་རྣམས་ལ་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་སིའི་ཤེས་ཡོན་སློབ་གསོའི་སྐོར་ནས་ཟབ་སྦྱོང་ཞིག་གོ་སྒྲིག་བྱས་ཡོད་པ་རེད། བོད་པའི་སྐད་དང་ཡི་གེ་ནི་ང་རང་ཚོའི་བླ་སྲོག་རེད་གསུང་གི་འདུག་ཁྱེད་རང་ཚོ་མང་པོ་ཅིག་གིས་ཐོས་ཡོད་རེད། ཐེངས་མང་པོ་གསུངས་སོང་བ་ཡ། ད་གཤམ་དུ་ཡོང་གི་རེད། ངས་དེ་བླ་སྲོག་ཟེར་མཁན་དེ་གི་མཚན་ཉིད་ཡོད་པ་ཞིག་དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་གྲོང་ཟུར་ཀུན་དགའ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ཨ་ནི་སྐད་ཡིག་ཡར་རྒྱས་ལ་ཡ་ད་ཤུགས་རྒྱག་དགོས་འདུག་དེ་ག་དུས་ཡིན་ནའི་ཡོད་རེད། དེ་གཞི་རྩ་ལ་བཞག་རྗེས་ན་ནིང་སྤྱི་ཟླ་3པའི་ནང་ལ་ཀ་ལི་ཧྥོ་ནི་ཡ་ལ་གཅིག་ཚོགས་པ་རེད། ད་འདིའི་མཇུག་སྐྱོང་རུ་བྱས་རྗེས་ཨ་ནི་ད་རེས་དོན་གཅོད་ཁང་བྱས་ཨ་ནི་འདི་སྒང་ལ་ཡ་དེ་ནིའུ་ཡོག་དང་ནིའུ་ཇར་སི་བློ་གསལ་སྐྱེད་ཚལ་སློབ་གྲྭ་ཨ་ནི་ད་ག་ནང་ལྟར་གྱི་ཕ་གི་ཟླ་སྣང་སྐད་ཡིག་སློབ་གྲྭ་དེ་གས་ལ་ཡ་ད་ཁ་སང་གཟའ་པ་སངས་སྤེན་པ་ཉི་མ་ཟླ་བ་བྱས་ཉི་མ་བཞིའི་རིང་ལ་ཟབ་སྦྱོང་བྱས་པ་རེད། པ་སངས་སྤེན་པ་དེ་སྐྱེད་ཚལ་ཟླ་སྣང་ལ་ཡ་ཚར་བ་རེད། གཅིག་སློབ་ཕྲུག་མཉམ་དུ་རེད། གཅིག་ཕ་མའི་མཉམ་དུ་རེད། སིའི་ཤེས་ཡོན་སྐོར་ལ། ད་ད་རེས་དེ་གཟའ་ཉི་མ་ལ་ཡ་ཨ་ནི་དེ་ནིའུ་ཡོག་ནིའུ་ཇར་སི་གི་ད་བློ་གསལ་སྐྱེད་ཚལ་སློབ་གྲྭའི་ཨ་ནི་ཕ་མ་རྣམས་ལ་ཡ་ཨ་ནི་ག་རེ་ཟེར་ན་སྐད་ཡིག་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཕ་མས་ག་འདྲས་འགན་འཁྱེར་དགོས་ཀྱི་རེད། ཨ་ནི་སིའི་ཤེས་ཡོན་སློབ་གསོའི་ཐོག་ལ་གོ་རྟོགས་སྤེལ་ཏེ་ཉིན་གུང་རྒྱབ་ནས་དེ་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞི་བཞག་གི་ཐོག་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡང་ཤུགས་རྒྱག་དགོས་ཡ་ཡིན་དུས་ད་དེ་དོན་གཅོད་ལ་ཡང་འགན་དེ་ཡོད་རེད་པ། དེ་འདྲ་ཡིན་དུས་ཨ་ནི་དོན་གཅོད་ལས་ཁུངས་ཀྱིས་སྤྱི་མཐུན་ཚོགས་པ་དང་ཟླ་སྣང་རིག་གཞུང་སློབ་གྲྭ་མཉམ་འབྲེལ་བྱས་བྱས་ཉིན་མ་བཞིའི་ཟབ་སྦྱོང་ཚོགས་ཡ་དེ་གཙོ་བོ་དེ་བ་དེ་རེད། ཡང་ཟླ་སྣང་ཐེབས་རྩའི་འགན་འཛིན་གཞོན་པ་ཀུན་དགའ་དབང་འདུས་ལགས་ཀྱིས། ཟླ་སྣང་ཡར་མཆོད་སློབ་གྲྭའི་ནང་གི་དགེ་སློབ་ཡོངས་ལ། ཉིན་གྲངས་གཉིས་རིང་སིའི་ཤེས་ཡོན་ཟབ་སྦྱོང་དུ་གོ་སྒྲིག་བྱས་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། རེས་གཟའ་སྤེན་པའི་ཉིན་གང་སྤུ་གུ་ཚོ་ལ་ཡ་སིའི་ཤེས་ཡོན་སློབ་སྦྱོང་དེ་ཁོ་རང་རྣམ་པ་གསུམ་གྱི་ཐོག་ནས་གནང་བ་རེད། ད་རིང་ང་ཚོ་ཕ་མ་ཚོ་སྐད་བཏང་རྗེས་ཨ་ནི་སིའི་ཤེས་ཡོན་དེ་ད་གང་ལྟར་སྤུ་གུས་ཤེས་པ་ཙམ་མ་ཡིན་པ་ཕ་མས་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་ཕ་མས་ཤེས་པ་ཡིན་ན་གཞི་རིམ་གྱི་ཐོག་ནས་སྤུ་གུ་གི་བསམ་བློ་ལ་ཡ་ད་གང་ལྟར་ཕན་ཐོགས་ཡོད་པ་དང་ཁྱིམ་ཚང་གི་ནང་ནས་ཡ་ཨ་ནི་ཅིག་སྤུ་གུ་གི་བསམ་བློ་ད་སིའི་ཤེས་ཡོན་དེ་འདིར་འདུག་བ། སི་ཟེར་ལབ་ཡོང་དུས་SEE ཟེར་ལབ་དུས་སོ་ཤལ། ཨ་ནི་ཨི་མོ་ཤོན་ཨ་ནི་ཨེ་ཐིག་སི་དེ་བཤད་བསྡད་ཀྱི་འདུག་བ། ཚན་དེ་ག་ཚོད་རེད་ཕྱི་རྒྱལ་སྐད་ནང་ད་ང་རང་ཚོ་ཡིན་པ་ཡིན་ན་ད་འདི་རེད་ཤག་སྤྱི་ཚོགས་བྱས་ཨ་ནི་སེམས་ཁམས་བྱས་ཨ་ནི་ད་ག་ནང་བཞིན་བཟང་སྤྱོད་ཟེར་ཡ་དེ་གསུམ་གྱི་ད་འདི་གི་སློབ་གསོ་དེ་ད་རིང་ང་ཚོས་དེ་ཕ་མ་ཚོ་ལ་ཡ་ཨ་ནི་འདུག་ཞུ་གི་ཡོད་རེད། བྱས་ཙང་ཕ་མ་དང་སྤུ་གུ་གཉིས་ཆར་གྱི་ཐོག་ནས་དེ་ཡག་པོ་ཅིག་དེ་བྱེད་ཐུབ་པ་ཡིན་ན་མ་འོངས་པའི་ང་རང་ཚོ་བོད་ཕྲུག་ཚོ་ལུས་སེམས་གཉིས་ཀྱི་བདེ་ཐང་ཐོག་ལ་རེད། ལྷག་པར་དུ་སྤྱི་ཚོགས་ཀྱི་འགན་འཁུར་ད་ག་ནང་བཞིན་སོ་སོའི་སེམས་ཁམས་ཀྱི་བདེ་ཐང་ད་ག་ནང་བཞིན་ཨ་ནི་ཅིག་བཟང་སྤྱོད་དང་ཡ་རབས་ཟེར་ཡ་དེ་ལྡན་པའི་མི་རིགས་སྐྱེད་སྲིང་བྱེད་ཡག་གི་ད་དམིགས་ཡུལ་གཙོ་བོ་དེ་རེད། དགེ་རྒན་ཟུར་པ་བསྟན་འཛིན་འཆི་མེད་ལགས་ཀྱིས་ཕ་མ་དང་། དགེ་རྒན་གྱི་ངོས་ནས་ཕྲུ་གུའི་སེམས་ཁམས་དང་མཐུན་པའི་སྐྱོང་ཐབས་དང་། བོད་སྐད་དང་བོད་ཡིག་ཡར་རྒྱས་ཡོང་བར་ཐབས་ཤེས་གང་ཡོད་སྐོར་དང་། ཨེ་མོ་རི་ཡ་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་། བརྩོན་འགྲུས་བསམ་འཕེལ་གཉིས་ཀྱིས་སིའི་ཤེས་ཡོན་སློབ་གསོའི་སྐོར་ལ་ཟབ་སྦྱོང་གནང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་ལྷོ་ཁ་ཆུ་གསུམ་རྫོང་ནས་ཁོ་མི་ཨམ་ཟེར་བའི་ལྕགས་རིགས་གཏེར་ཁ་སྔོག་འདོན་བྱ་ཡུལ་གྱི་ཆ་ཤས་ཤིག་ལ་སྔོག་འདོན་མཚམས་འཇོག་གིས་ཁོར་ཡུག་ལེགས་བཅོས་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་ན་ཡང་། རྒྱ་ནག་གི་གཏེར་ཁ་སྔོག་འདོན་མུ་མཐུད་དུ་བྱེད་བཞིན་ཡོད་པ་རེད་འདུག་ཉེ་ཆར་ཕྱི་ཟླ་7པའི་ཚེས་14ཉིན་རྒྱ་ནག་གཞུང་གིས་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་གཞུང་གིས་བཙན་འཛིན་བྱས་ཡོད་པའི་བོད་ཀྱི་ས་ཁུལ་ནས་རྒྱ་ནག་རྒྱལ་ཁབ་ཀྱི་ཁོ་མི་ཨམ་ཟེར་བའི་ལྕགས་རིགས་གཏེར་ཁ་ཁྱོན་ཆེ་སྔོག་འདོན་བྱ་ཡུལ་གྱི་ས་ཆ་ཞིག་ལ་སྔོག་འདོན་མཚམས་འཇོག་བྱ་རྒྱུའི་ཐག་གཅོད་བྱུང་ཡོད་ལུགས་བརྗོད་ཡོད་ན་ཡང་། ལས་གྲྭ་དེ་དོ་སྣང་བྱེད་མཁན་ཚོས་ལྟ་ཚུལ་ལ་ལས་གྲྭ་དེ་མུ་མཐུད་དུ་འགྲོ་བཞིན་ཡོད་པར་བློ་དོགས་བྱེད་ཀྱི་ཡོད་པ་བོད་ཀྱི་ཐོབ་ཐང་ཐོག་ཞིབ་འཇུག་བྱེད་མཁན་ཚོགས་པས་གནས་ཚུལ་སྤེལ་འདུག་གང་ལྟར་རྒྱ་ནག་གཞུང་ལ་བོད་ཀྱི་ཁོར་ཡུག་དང་གནོད་འཚེ་མི་འགྲོ་བའི་འབོད་སྐུལ་ཇི་ཙམ་བྱས་ན་ཡང་། བོད་ཀྱི་ས་ཁུལ་ནང་གཏེར་ཁ་སྔོག་འདོན་བྱེད་པའི་ལས་གཞི་རྣམས་མཚམས་འཇོག་བྱེད་རྒྱུའི་རྣམ་པ་གང་ཡང་མེད་པ་དང་། ད་དུང་དེའི་ཐོག་ལ་རྒྱ་ནག་གཞུང་གིས་རྒྱ་ནག་ནས་བོད་དུ་གཏེར་ཁ་སྔོག་འདོན་གྱི་ལས་ཀ་བྱེད་དུ་ཡོང་མཁན་རྒྱ་མི་རིགས་ཚོ་ལ་གནས་སྡོད་གསར་བ་ཞིག་འཛུགས་སྐྲུན་བྱ་རྒྱུའི་འཆར་གཞི་ཡོད་པར་བརྟེན། བོད་ཀྱི་ཐུན་མོང་མ་ཡིན་པའི་ཁོར་ཡུག་དང་ས་གནས་ཡར་རྒྱས་ལ་ལྡོག་ཕྱོགས་ཀྱི་ཤུགས་རྐྱེན་ངན་པ་ཐེབས་རྒྱུའི་སེམས་འཚབ་ཇེ་ཆེར་འགྲོ་བཞིན་ཡོད་པའི་སྐོར་བཀོད་འདུག་གཏེར་ཁ་སྔོག་འདོན་བྱ་ཡུལ་ཆུ་གསུམ་རྫོང་ནི་བོད་ཀྱི་ལྷོ་ཁ་གྲོང་ཁྱེར་ནང་ཆགས་ཡོད་པ་དང་། སུམ་ཆུ་རྫོང་ནི་ཁོ་མི་ཨམ་ཟེར་བའི་ལྕགས་རིགས་གཏེར་ཁ་མཁོ་འདོན་གྱི་གཏེར་ཁའི་ཐོན་ཁུངས་གཙོ་བོ་དེ་ཡིན་པ་དང་། རྒྱ་ནག་གི་པོ་ཝེ་ཟེར་བའི་གཏེར་ཁ་སྔོག་འདོན་བཟོ་རྩིས་ཁང་གིས་ལྷོ་ཁ་ཡན་ལག་ནོར་བུ་ས་གཏེར་ཁ་སྔོག་འདོན་ལས་གྲྭ་གཙོ་གཉེར་བྱེད་བཞིན་ཡོད་པ་རེད། ཁོ་མི་ཨམ་ཟེར་བའི་ངར་ལྕགས་བཟོ་འདོན་ལ་མཁོ་བའི་གཏེར་ཁ་དེ་ནི་ལྕགས་ཀྱི་ནུས་པ་མཁྲེགས་པོ་དང་ལྕགས་ཀྱི་མདོག་སྟོན་ཆེད་ཡིན་པ་དང་། ལྕགས་ཀྱི་སྤུས་ཀ་ལེགས་པོ་ཡོད་པ་སོགས་མཁོ་བའི་གཏེར་ཁ་དངོས་རྫས་ཤིག་ཡིན་ཞིང་། དེ་ནི་བཟོ་ལས་ཐོན་སྐྱེད་ལ་མེད་དུ་མི་རུང་བའི་གལ་ཆེའི་རྒྱུ་ཆ་ཞིག་ཡིན་པ་དང་། འོན་ཀྱང་གཏེར་ཁ་དེ་སྔོག་འདོན་བྱེད་པར་ཕྱིའི་སྣོད་ཆས་ལ་གནོད་འཚེ་ཆེན་པོ་བཟོ་བ་དང་། ཁོར་ཡུག་ལ་གནོད་འཚེ་བཟོ་གི་ཡོད་པར་བློ་འཚབ་ཆེན་པོ་བྱེད་བཞིན་ཡོད་པ་རེད། སེམས་ངལ་ནི་མི་ཀུན་ལ་དེང་རབས་ཀྱི་ཕྱིའི་དངོས་པོ་ཡར་རྒྱས་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་འདིར་སེམས་ཁམས་དང་འབྲེལ་བའི་དཀའ་ངལ་ཆེ་བའི་གནད་དོན་ཞིག་ཆགས་ཡོད་པ་རེད། མིས་བཟོས་རིག་ནུས་དང་འཕྲུལ་རིག་ཡར་རྒྱས་དར་སྤེལ་བྱུང་བ་དང་བསྟུན་ནས། སེམས་ངལ་གྱི་གནས་ཚུལ་དེ་རེ་ཞིག་ཕྲན་བུ་ཉུང་དུ་འགྲོ་སྲིད་ཀྱང་། རྩ་བརླག་ཏུ་འགྲོ་ཐུབ་རྒྱུ་ནི་ཧ་ཅང་ཁག་པོ་ཆགས་ཡོད་པར་བརྟེན། གནད་དོན་འདིའི་ཐོག་ལ་ནུབ་ཕྱོགས་པའི་ཚན་རིག་པ་དང་བོད་ཀྱི་ནང་བསྟན་འཛིན་སྐྱོང་སྤེལ་གསུམ་གནང་མཁན་བར་ལ། མཐའ་མའི་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་པོ་ལྟ་ཚུལ་མི་འདྲ་བ་ཡོད་ན་ཡང་། ཁྱད་པར་ཆེན་པོ་ཡོད་པ་མ་རེད། འདིའི་ཐད་སྒོམ་ཉམས་ལེན་པ་དང་ཕྱི་ནང་གི་སློབ་དཔོན་གསུམ་ལ་བཀའ་འདྲི་བྱས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་བསྟན་འཛིན་དཔལ་མོ་ལགས་ཀྱིས་རྒྱང་སྲིང་ཞུས་པར་གསན་གཟིགས་གནང་རོགས། I don't see how a chat can do that. མིས་བཟོས་རིག་ནུས་ཀྱིས་དགེ་རྒན་ཞིག་གིས་སློབ་ཕྲུག་བྱམས་སྐྱོང་བྱེད་སྟངས་དང་སློབ་ཕྲུག་ཚོར་འཛིན་པའི་ཕན་སེམས་ཀྱི་ཀུན་སློང་དེ་ChatGPT་གིས་གང་འདྲ་བྱས་ཀྱང་ཚབ་བྱེད་ཐུབ་ཀྱི་ཡོད་པ་མཐོང་གི་མི་འདུག་ཅེས་ཨ་མི་རི་ཀའི་རྩོམ་པ་པོ་དང་ལོ་ངོ་50་ལྷག་གི་ནུབ་ཕྱོགས་པའི་ནང་དྲན་པ་ཉེར་བཞག་གི་སྒོམ་སྒྲུབ་དང་འབྲེལ་བའི་སློབ་དཔོན་གྲགས་ཅན་ཤེ་རོན་སེལ་སི་བྷརག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སེམས་ངལ་འམ་སི་ཊེ་རེ་སི་ནི་འཛམ་གླིང་ནང་འཕྲད་བཞིན་པའི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ནུབ་ཕྱོགས་ཡུལ་གྲུ་ཁག་ཏུ་སེམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་རྒྱུན་དུ་མི་མང་པོར་འཕྲད་བཞིན་པའི་དཀའ་ངལ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཕྱི་ལོ་2017་ལོའི་ཨ་མི་རི་ཀའི་གཞུང་འབྲེལ་ཉམས་ཞིབ་མི་སྣ་ཞིག་གི་ཞིབ་འཇུག་གྲུབ་དོན་ལ་གཞིགས་ན། ཨ་མི་རི་ཀའི་ནང་སྒོམ་ཉམས་ལེན་བྱེད་མཁན་མི་འབོར་བརྒྱ་ཆ་12་དང་ཚེག་2་ཙམ་ཟིན་འདུག་ཅིང་། ལོ་རེར་གྲངས་འབོར་དེ་འཕར་ཏེ། དཔེར་ན་2019་ལོའི་ཨ་མི་རི་ཀའི་ཉམས་ལེན་བྱེད་མཁན་གྱི་གྲངས་འབོར་དེ་བརྒྱ་ཆ་15་དང་ཚེག་1་ཙམ་ཟིན་འདུག་ཡང་2020་ལོའི་Sage Journals་དུས་དེབ་ཀྱི་ཞིབ་འཇུག་གཞིར་བཟུང་བྱས་ན། དབྱིན་ཡུལ་ནང་བརྒྱ་ཆ་15་ཡིས་སྒོམ་ཉམས་ལེན་བྱེད་ཀྱི་ཡོད་པ་དང་། གྲངས་ཐོ་དེ་དག་གཞིར་བཟུང་བྱས་ན། འཛམ་གླིང་ཁྱོན་ཡོངས་ལ་སྒོམ་ཉམས་ལེན་བྱེད་མཁན་གྱི་མི་ས་ཡ་མང་པོ་ཞིག་ཡོད་པ་མངོན་གསལ་ཡིན་པ་དང་། ཉམས་ལེན་བྱེད་མཁན་རྣམས་ནས་གཙོ་བོ་རང་ཉིད་ཀྱི་འཕྲོད་བསྟེན་ཆེད་སྒོམ་རྒྱག་གི་ཡོད་པ་ར་སྤྲོད་བྱུང་གི་འདུག་ནུབ་ཕྱོགས་ཚན་རིག་པ་ཚོས་སེམས་ངལ་གྱི་རིགས་མི་འདྲ་བ་མང་པོ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ལ། ལྷག་པར་ནང་པའི་བློའི་རྣམ་གཞག་གི་ནང་སེམས་དང་སེམས་བྱུང་གི་དབྱེ་བ་མི་འདྲ་བ་མང་པོ་ཞིག་གཏན་འབེབས་གནང་པའི་ཐོག་ཆགས་སྡང་ཉོན་མོངས་པ་ལས་བྱུང་བའི་སེམས་ཀྱི་དཀའ་ངལ་ཡང་མི་འདྲ་བ་མང་པོ་ཡོད་པར་འདོད་ཀྱི་ཡོད་པ་རེད། དགེ་བཤེས་ངག་དབང་ཕན་བདེ་ལགས་ནི་ཨ་རིའི་ཇོར་ཇི་ཡ་མངའ་སྡེའི་གྲོང་ཁྱེར་ཨེཊ་ལན་ཊའི་ནང་ཡོད་པའི་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་ཀྱི་སྒོམ་ཁྲིད་དགེ་རྒན་ཞིག་ཡིན་པ་རེད། སེམས་མ་སྐྱིད་པ་དེ་ལ་རིགས་མ་འདྲ་བ་མང་པོ་ཅིག་བྱས་ནས་ཅིག་སེམས་འཚབ་ཡོང་མཁན་ཅིག་སེམས་འཚབ་བྱེད་བསྡད་མཁན་ཅིག་ཡང་སེམས་དཀའ་ངལ་ཅིག་ལ་སེམས་དེ་མར་ཞུམ་ནས་ཌི་པི་རེ་ཤན་ཟེར་དུས་ཕར་ཞུམ་ནས་ཅིག་དེ་འདྲས་བྱེད་བསྡད་མཁན་ཅིག་ཡང་སེམས་ཀྱི་གཏིང་གཏིང་དེ་ལ་ཅིག་ཞེད་སྣང་བཟོ་འདྲ་ཅིག་དངངས་སྐྲག་ར་ཅིག་བྱས་ནས་དེ་འདྲས་ཅིག་བསྡད་བསྡད་མཁན་དེ་འདྲས་ཀྱི་རིགས་མང་པོ་ཅིག་འདུག་བ། སྤྱིར་ནུབ་ཕྱོགས་རྒྱལ་ཁབ་ནང་ནང་ཆོས་ཀྱི་ལྟ་གྲུབ་ཐོག་ནས་སྒོམ་ཉམས་ལེན་བྱེད་མཁན་ཡོད་ཀྱང་། སྒོམ་རྒྱག་མཁན་མང་པོ་ཞིག་གིས་ནང་པ་མིན་པར་ནང་པའི་གཞུང་ནས་གསུངས་པའི་དྲན་པ་ཉེར་བཞག་གི་སྒོམ་གྱི་རྣམ་གྲངས་རེ་གཉིས་ཉམས་ལེན་བྱེད་མཁན་ཡིན་འདུག། ཁ་ཐུག་གི་ད་དབུགས་ཡར་འཐེན་མར་རླུང་བྱེད། ཡར་བཏང་མར་བཏང་བྱེད་ཀྱི་ད་ག་རང་གི་ད་དབུགས་ད་ག་རང་ལ་དམིགས་པ་གཏད་ནས་དེ་འདྲའི་རང་ལ་ལྟ་བྱེད་དུས་ཙམ་པ་ད་གིན་ཅིག་རྙོག་དྲ་མང་པོ་ཅིག་ལ་བསམ་བློ་བཏང་ཡ་དེ་སེམས་དེ་ག་ལེ་ག་ལེ་ག་ལེ་ཁོ་མར་ཞུམ་འགྲོ་གི་རེད་བ། ཁོ་དེའི་ཕྱོགས་ལ་བསམ་བཏང་དགོས་པ་མ་རེད་བ། ང་ཚོའི་སེམས་ངལ་ལ་ངེས་པར་དུ་སྟངས་འཛིན་དང་ཚོད་འཛིན་བྱེད་མ་ཐུབ་ན་ནད་རིགས་སྣ་ཚོགས་འཕྲད་ཀྱི་ཡོད་པ་ཚན་རིག་ཞིབ་འཇུག་ནས་ཀྱང་ར་སྤྲོད་བྱས་ཡོད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སེ་ར་བྱེས་ནས་ཡིན་པའི་རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ནི་ནང་ཆོས་དང་ཚན་རིག་ཐོག་ཞིབ་བསྡུར་དཔྱད་ཞིབ་གནང་མཁན་ཞིག་ཡིན་ལ། ལྷག་པར་དུ་ཧིན་རྡུ་དང་ཡེ་ཤུ། ནུབ་ཕྱོགས་ཀྱི་ལྟ་གྲུབ་སྨྲ་བ་གྲགས་ཅན་མང་པོའི་དཔེ་དེབ་བོད་ཡིག་ནང་ཕབ་བསྒྱུར་གནང་མཁན་དེང་སྐབས་བོད་མི་གཞོན་སྐྱེས་ཁྲོད་ཀྱི་ཞིབ་འཇུག་པ་གྲགས་ཅན་ཞིག་ཡིན་པ་རེད། ང་ཚོ་སི་ཊ੍་རེ་སི་ཟེར་དེ་ཡོང་གི་ཡོད་རེད། འགྲོ་བ་མི་སུ་ཡིན་ན་མེད་ཐབས་མེད་པ་ཅིག་རེད། ཁོ་སླེབས་ཀྱི་ཡོད་རེད། དེ་ཡིན་ནའི་སླེབས་པ་དང་ཡུན་རིང་པོ་མ་བཞག་པ་བྱས་ནས་ཡུན་རིང་པོ་བཞག་པ་ཡིན་ན་དེ་ནི་ཌི་པི་རེ་ཤན་ཆགས་འགྲོ་གི་རེད། དེ་ནི་ན་ཚ་རྡོ་རིང་ནས་ལངས་ནས་ཐོན་ན་རང་ཤི་རྒྱག་ཡ་དེ་ནི་ཡོང་གི་ཡོད་རེད། ཤེ་རོན་སེལ་སི་བྷརག་ནི་ནུབ་ཕྱོགས་པའི་ནང་དྲན་པ་ཉེར་བཞག་གི་སྒོམ་སྒྲུབ་དང་འབྲེལ་བའི་སློབ་དཔོན་གྲགས་ཅན་ཅན་ཞིག་ཡིན་ཞིང་། ཁོང་གི་པོཌ་ཁ་སི་Metta Hour Podcast་ཟེར་བའི་ལས་རིམ་དེའི་ནང་མི་ས་ཡ་5་ཙམ་གྱིས་ཉན་པ་དང་ཕབ་ལེན་བྱས་འདུག། Some of the earlier research which སྒོམ་ཉམས་ལེན་བྱེད་པར་ཕན་ཡོན་མངོན་གསལ་ཡོད་པ་ཚན་རིག་པས་བརྟག་དཔྱད་ཞིབ་འཇུག་མང་པོ་ཐོན་ཡོད། བརྟག་དཔྱད་ཞིབ་འཇུག་བརྒྱུད་སྒོམ་ཉམས་ལེན་པ་ཚོའི་ཀླད་པའི་ནང་སེམས་ཚོར་གྱི་སེམས་ངལ་དང་འབྲེལ་བའི་ཀླད་པའི་དབང་རྩ་ཨ་མིག་ཏི་ལ་ནང་གཡོ་འགུལ་ཆུང་དུ་འགྲོ་བ་དང་། རྒྱུ་མཚན་དང་འཆར་སྐྱོད་རང་ཉིད་ཀྱིས་སྟངས་འཛིན་བྱེད་ཕྱོགས་སོགས་དང་འབྲེལ་བའི་ཀླད་པའི་དབང་པོ་ཨ་མིག་ཏི་ལའི་གཡོ་འགུལ་ཆེ་རུ་འགྲོ་ཡི་ཡོད་པ་མངོན་གསལ་ཐོན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེང་སྐབས་ནི་མིས་བཟོས་རིག་ནུས་ཀྱིས་འཛམ་གླིང་ནང་གི་བྱེད་ལས་མང་པོར་ཤུགས་རྐྱེན་ཆེན་པོ་བཟོ་བཞིན་ཡོད་པའི་དུས་ཤིག་ཡིན་ལ། ChatGPT་ལ་སོགས་པའི་མིས་བཟོས་རིག་ནུས་ཀྱི་བེད་སྤྱོད་ཀྱིས་ཤེས་བྱ་གོང་འཕེལ་འགྲོ་རྒྱུ་ལ་སོགས་པ་ཕན་ཐོགས་འདྲ་མིན་ཡོང་བཞིན་པ་དངོས་ཡོད་གནས་ཚུལ་ཞིག་ཡིན་ན་ཡང་། སེམས་བདེ་ཐང་གི་དོན་དངོས་ཕན་ཐོགས་ཇི་ཙམ་ཡོད་མིན་དེང་སྐབས་མཁས་པ་མང་པོའི་དབར་བསམ་ཚུལ་མི་མཐུན་པ་ཆེན་པོ་འབྱུང་གཞི་ཞིག་ཀྱང་ཆགས་ཡོད་པ་རེད། I don't see how it would. It might help reduce my workload, which དེ་ཁག་པོ་ཡིན་གྱི་རེད། ངས་དེབ་བྲིས་ཡ་ལ་ཕན་ཐོགས་ཡོང་སྲིད་པ་རེད། ཡིན་ན་ཡང་ ངའི་སློབ་ཁྲིད་ཀྱི་རང་བཞིན་གྱི་གཙོ་བོ་བྱམས་སྙིང་རྗེ་བསྟེན་པའི་ཐབས་ལམ་ཡིན་སྟབས། མིས་བཟོས་རིག་ནུས་ལ་བརྟེན་པའི་ཡོ་ཆས་ChatGPT་ལྟ་བུའི་ངའི་སློབ་ཁྲིད་ཐབས་ལམ་དེ་འགྲེལ་བཤད་གནད་ལ་འཁེལ་བ་ཞིག་ཡོང་གི་མི་འདུག་དཔེར་ན། ངའི་ངོ་ཤེས་ཤིག་གིས་ང་ལ་ChatGPT་ལ་ངའི་ཐབས་ལམ་དང་འབྲེལ་བའི་དྲི་བ་བྱས་པའི་ལན་ཞིག་ང་ལ་བསྐུར་བྱུང་། འགྲེལ་བཤད་ཡག་པོ་འདུག་ཡིན་ཡང་ངའི་བྱམས་སྙིང་རྗེའི་སློབ་ཁྲིད་བྱེད་སྟངས་དེ་ChatGPT་གིས་བཤད་པ་ཇི་བཞིན་མ་རེད་ཅེས་བརྗོད་བྱུང་། ལོ་ངོ་40་ཙམ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་དང་ཚན་རིག་པའི་དབར་སེམས་ཁམས་དང་དངོས་ཁམས་སོགས་གཞི་ཡུལ་མི་འདྲ་བ་མང་པོའི་ཐོག་ཕན་ཚུན་བསམ་ཚུལ་བརྗེ་ལེན་དང་གྲོས་གླེང་ཧ་ཅང་མང་པོ་གནང་ཡོད་ཅིང་། ནང་པའི་གཞུང་ནས་གསུངས་པའི་སེམས་ཁམས་ཀྱི་གནས་ལུགས་དེ་དག་འཛམ་གླིང་སྤྱི་ལ་ཕན་བདེ་བསྐྲུན་པའི་ནུས་པ་ཆེན་པོ་ལྡན་པའི་རིག་གཞུང་ཞིག་ཡིན་པ་དང་། རིག་གཞུང་དེ་དེང་དུས་ཚན་རིག་པ་སྤྱི་དང་ལྷག་པར་དུ་སེམས་ཁམས་ཚན་རིག་པ་ཚོར་ཡང་ཕན་ཐོགས་ཧ་ཅང་ཆེན་པོ་ཡོང་རྒྱུ་ཡིན་པ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཙོ་བོ་ཞིག་ཡིན་པ་རེད། འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་ཀྱི་རིང་དེང་དུས་ཚན་རིག་པ་དང་གྲགས་ཅན་མང་པོས་བྱམས་པ་དང་སྙིང་རྗེའི་ཉམས་ལེན་ནི་ཁ་ཡོད་ལག་ཡོད་ཀྱི་མི་ཚེའི་ནང་ཕན་ཐོགས་ཡོད་པ་དང་། སྒོམ་ཉམས་ལེན་གྱི་ཐོག་ནས་སེམས་པ་ལྷོད་པ་དང་བདེ་རུ་འགྲོ་རྒྱུ་ཕན་ཐོགས་ཆེན་པོ་ཡོད་པ་སོགས་ཡོངས་གྲགས་ངོས་འཛིན་བྱས་པ་མ་ཟད། སྨན་པ་དང་ཉེན་རྟོག་པ། སློབ་ཕྲུག་ཞིབ་འཇུག་པ་སོགས་མང་པོས་རང་རང་སོ་སོའི་ཆེད་ལས་ཀྱི་ནང་སྒོམ་སྒྲུབ་ཉམས་ལེན་བྱེད་པའི་སྲོལ་དར་ཁྱབ་ཇེ་ཆེར་འགྲོ་བཞིན་ཡོད་པ་རེད། གནས་ཚུལ་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་ཡིན། རྒྱ་ནག་གི་ངོས་ནས་ཐའེ་ཝན་ལ་འཐབ་རྒོལ་དམག་འཐབ་ཞུས་པ་ཡིན་ན། དེ་གདོང་ལེན་བྱེད་སྟངས་སྐོར་ལ་ཐའེ་ཝན་གཞུང་གིས་ལོ་འཁོར་དམག་སྦྱོང་བྱས་འདུག་ཟླ་བ་འདིའི་ཚེས་24་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་རོའི་ཐར་གསར་སྤེལ་ཁང་གིས་སྤེལ་བའི་གནས་ཚུལ་ལ་གཞིགས་ན། རེས་གཟའ་ཟླ་བའི་ཉིན་ཐའེ་ཝན་གཞུང་གིས་རྒྱ་ནག་གི་འཐབ་རྒོལ་ལ་ཁ་གཏད་གཅོག་རྒྱུའི་གྲ་སྒྲིག་ཆེད་དུ་ལོ་འཁོར་དམག་སྦྱོང་གནང་ཡོད་པ་དང་། སྐབས་དེར་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གཙོས་པའི་ཐའེ་ཝན་བྱང་ཕྱོགས་ཀྱི་གྲོང་ཁྱེར་ཁག་གི་ནང་ཉིན་གུང་ཆུ་ཚོད་དང་པོ་དང་ཕྱེད་ཀ་ཙམ་ནས་ཆུ་ཚོད་སྐར་མ་30་གི་རིང་ལ། ཕྱིར་རྒྱ་ལམ་ཐོག་མོ་ཊ་འགྲོ་མི་ཆོག་པ་དང་། མི་མང་ཚོ་ཕྱི་ལ་མི་ཐོན་པར་རང་ཁྱིམ་དུ་སྡོད་དགོས་པ་སོགས་གྲོང་ཁྱེར་སྒོ་རྒྱག་རྒྱུའི་ཉེན་བརྡ་གློག་བརྡ་བཏང་ཡོད་པ་རེད། ད་རེས་དམག་སྦྱོང་གི་བརྒྱུད་རིམ་ནང་ཐའེ་ཝན་གྲོང་ཁྱེར་ནང་གི་ཚོང་ཁང་ཁག་སྒོ་བརྒྱབ་ཡོད་པ་མ་ཟད། ས་གནས་ཉེན་རྟོག་པས་ཕར་འགྲོ་ཚུར་ཡོང་བྱེད་མཁན་གྱི་མི་མང་ལ་ལམ་སྟོན་བྱས་པ་དང་། མོ་ཊ་གཙོས་བཟའ་ཆས་དབོར་འདྲེན་བྱེད་མཁན་སྣུམ་འཁོར་དང་སྦག་སྦག་སོགས་ལམ་ཁག་ཟུར་དུ་སྦས་ནས་ཉེན་གཡོལ་བྱེད་སའི་ས་ཆ་འཚོལ་ཞིབ་བྱས་ཏེ་ཉེན་གཡོལ་བྱེད་དུ་བཅུག་ཡོད་པ་རེད། དེ་བཞིན་ཡུལ་སྐོར་སྤྲོ་འཆམ་པ་མང་པོས་ལག་ཏུ་རང་རང་གི་ལག་ཁུག་བཟུང་ནས་མེ་འཁོར་འབབ་ཚུགས་སུ་ཉེན་གཡོལ་བྱེད་ས་འཚོལ་ཞིབ་བྱས་པ་དང་། འགའ་རེས་ད་ལྟ་རང་གནས་ཚུལ་ག་རེ་བྱུང་ཡོད་མེད་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་ཆགས་ཡོད་པ་རེད་འདུག་རྩ་བའི་རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་ཐའེ་ཝན་དེ་བཞིན་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་མངའ་ཁོངས་ཤིག་ཡིན་པར་བརྗོད་བཞིན་ཡོད་པ་དང་། ཐའེ་ཝན་གཞུང་གིས་དེ་ལ་འགོག་རྒོལ་བྱེད་མིན་ལ་མ་ལྟོས་པར། འདས་པའི་ལོ་གསུམ་གྱི་རིང་ལ་རྒྱ་ནག་གཞུང་གིས་ཐའེ་ཝན་གྱི་མངའ་ཁུལ་དུ་དམག་སྦྱོང་བྱས་ཏེ་འཇིགས་སྐུལ་ཤུགས་ཆེན་བྱེད་བཞིན་ཡོད་པ་རེད། ལྷག་པར་དུ་ཐའེ་ཝན་གྱི་སྲིད་འཛིན་འོས་མིར་བཞེངས་མཁན་ད་ལྟའི་ཐའེ་ཝན་སྲིད་འཛིན་གཞོན་པ་སྐུ་ཞབས་ཝི་ལིམ་ལེ་ཟླ་བ་རྗེས་མའི་ནང་ཨ་མེ་རི་ཀར་ཕེབས་འཆར་ཡོད་པ་དེ་རྒྱ་ནག་གཞུང་གིས་ངོ་རྒོལ་དང་ཉེན་བརྡ་ཤུགས་ཆེན་གཏོང་བཞིན་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་ཡུ་ཊུབ་དང་ངོ་དེབ་བརྒྱུད་ལམ་ཐོག་དུས་གཅིག་ཏུ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད། ད་རྣམ་པ་ཚོ་བདེ་མོ་བྱོས།